རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། གུས་པ་མཁར་འཕགས་ཡིན། དེ་རིང་ངེད་ཀྱི་བརྗོད་གཞི་འདྲ་དུ་མ་སོང་ན། སྐུ་ཞབས་མ་བཅར་རང་བཅར་གྱི་སྐོར་ལ་ཡ་ཕྲན་བུ་ཅིག་དཔྱད་ཞིབ་བྱེད་ཡག་གི་གནས་སྟངས་ཅིག་ཡིན། བརྗོད་གཞི་དངོས་ཀྱི་ཐོག་ལ་ཡང་འགོ་མ་བཙུགས་པའི་སྔོན་དུ། ཁ་སང་སྔོན་གྱི་བརྙན་ཐུང་ཨོ་རྒྱན་སྟོབས་རྒྱལ་གྱི་སྐོར་གྱི་བརྙན་ཐུང་གི་ཐོག་ལ་ཡང་མི་མང་པོ་ཅིག་གིས་དོ་སྣང་ཤུགས་ཆེན་པོ་གནང་པ་དེ་ལ་ཡང་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་དང་འབྲེལ་བའི་གི་གསལ་བཤད་ཐུང་ཐུང་ཅིག་ཞུ་ཡ་ཡོད་དེ། དེའི་མགོ་ལ་ཡ་ཞུ་ཆོག་པ་ཅིག་ཟེར། གསལ་བཤད་ཐུང་ཐུང་འདི་ཞུ་ཡ་དེ་པད་མ་བཟང་པོ། པད་མ་བཟང་པོའི་གི་སྐོར་དེ་ལ་ཡ་བསམ་ཚུལ་ཕྲན་བུ་ཅིག་སླེབས་བསྡད་ཀྱི་འདུག་པད་མ་བཟང་པོའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་དྲན། བཀའ་དྲིན་ཆེན་པོ་མ་རེད་ཟེར་ཡ་དེ། ཨ་ནི་སྒྲ་དེ་ཨ་ནི་མི་གིས་བཅད་གཏུབ་བྱས་ནས་ཡར་གཏུབ་མར་གཏུབ་ནས་བཟོས་བཞག་བཞག་རེད་ཟེར་ནས། ང་ལ་ཡ་ཡི་གེ་སླེབས་མཁན་དང་། ཨ་ནི་དངོས་སུ་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་། ཨ་ནི་རྩ་བའི་དེ་དང་མཉམ་དུ་ཅིག་ད་དབྱིན་ཇི་དེ་སྐད་དུ་མ་སོང་ན་ཝར་ནིང་ཟེར་བ་རེད་བ། ཨ་ནི་འཇིགས་སྐུལ་བྱེད་མཁན་ག་ལ་གང་འཚམ་བྱུང་སོང་། ཨ་ནི་དེ་ཚོ་ལ་ཡ་ག་གེ་ཅིག་ངའི་ངོས་ནས་སྣང་བ་རྣམ་དག་དངངས་སྐྲག་འཇིགས་སྐྲག་ག་གེ་ཅིག་མེད། རྣམ་པ་ཚོས་ཐུགས་འདོད་ལྟར་གནང་རོགས་གྱིས། ད་ཡིན་པ་ཡིན་ན་ཡང་། གལ་སྲིད་བརྙན་འདི་དངོས་ཡོད་གནས་ཚུལ་མིན་པ་ཅིག་དང་བཅད་གཏུབ་བྱས་ནས་ཡར་མར་མཐུད་བཞག་རྒྱུ་ཅིག་ཡིན་པ་ཡིན་ན། མི་ཟེར་དེ་རླུང་ལྟ་བུ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་མི་གཅིག་གི་མི་ཚེ་ནང་ལོགས་ལ་ཡ་རླུང་ལྟ་བུ་དེ་གི་སྡུག་ཤོས་དེ་ཆགས་ཡོད་པ་ཡིན་དུས། གལ་སྲིད་དེ་མིན་པ་ཡིན་པ་ཡིན་ན། ཁོ་རང་གི་ངོས་ནས། དོ་བདག་ཁོ་རང་གི་ངོས་ནས་ང་ལ་འབྲེལ་བ་གང་བྱུང་མ་སོང་། དོ་བདག་ཁོ་རང་གིས་སྤྱི་ཚོགས་དྲ་ལམ་ཐོན་བྱས་ནས་ངའི་སྐད་ཆ་དེ་ཨ་ནི་དངོས་བདེན་མ་རེད། སྤྱིར་བཏང་དོ་བདག་ཁོ་རང་སྤྱི་ཚོགས་དྲ་ལམ་ཐོན་བསྡད་མཁན་ཅིག་སྐད་ཆ་འདྲ་མི་འདྲ་བཤད་བསྡད་མཁན་ཅིག་ཡིན་དུས། ཨ་ནི་དོ་བདག་ཁོ་རང་སྤྱི་ཚོགས་དྲ་ལམ་ཐོན་བྱས་ནས་སྐད་ཆ་དེ་གཙང་མ་བཟོ་དགོས་ཡ་ཅིག་དང་། བཤད་དགོས་ཡ་ཅིག་ཆགས་ཀྱི་འདུག་མ་གཞི་ངེད་ཀྱིས་དེ་གསལ་བོ་བཟོ་ཡ་དང་གཙང་མ་བཟོ་ཡ་ག་གེ་མེད། ཁོ་རང་རང་གིས་དེ་གཙང་མ་མ་བཟོ་བར་དུ་ངའི་ངོས་ནས་དེ་ལྟར་དུ་ངོས་འཛིན་ཞུ་གི་ཡིན། ཡིན་ན་ཡང་དྲན་སྐུལ་ཞུ་ཡ་ཅིག་ལ་མ་ཉེས་ཁ་གཡོག་ཆགས་ཡོད་པ་ཡིན་ན། དོ་བདག་ཁོ་རང་གི་ངོས་ནས་སྤྱི་ཚོགས་དྲ་ལམ་ལ་ཡ་གསལ་བཤད་བྱས་པ་ཡིན་ན། ཨ་ནི་གནས་སྟངས་ལོགས་ཀ་རེད། དེ་ནས་གནས་སྟངས་གཅིག་དེ་ངེད་ཀྱི་བརྙན་ཐུང་ནང་ལ་མགོ་ལོག་རྡོ་རྗེ་ཟེར་བཞག་ཡ་དེ་མགོ་ལོག་པ་མིན་པ་དང་། ཨ་ནི་མགོ་ལོག་པ་རེ་ཟུང་གིས་ཡང་དེ་ལ་ཡ་བསམ་ཚུལ་སླེབས་བསྡད་ཅིག་ཆགས་ཡོད་རེད། དེ་ཐོག་ལ་ཡ་ཡང་ང་གཅིག་ཡིག་ངག་གཉིས་ཐོག་ནས་འབྲེལ་བ་ཕྲན་བུ་བྱེད་མཁན་བྱུང་སོང་། མགོ་ལོག་རྡོ་རྗེ་ཟེར་ཡ་དེ་ཁོ་ཡོངས་གྲགས་ཀྱི་མིང་གིས་འབོད་བསྡད་ཅིག་རེད། མགོ་ལོག་རྡོ་རྗེ་འབོད་དགོས་ཀྱི་རྒྱུ་མཚན་དེ་ཁོ་རང་བོད་ལ་ཡོད་པ་ཡིན་དུས། མགོ་ལོག་པད་མ་ཚང་གི་ཉེན་རྟོག་པ། ད་རྒྱ་གར་སྐད་དུ་མ་སོང་ན་ཧ་ཝལ་དར་ལབ་ཡོད། དེའི་གཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཨ་ནི་མགོ་ལོག་རྡོ་རྗེ་ཟེར་བཏགས་ཀྱི་ཡོད་རེད། ཁོ་རང་གི་ཕ་ཡུལ་དངོས་གནས་དེ་ཨ་མདོ་གཅན་ཚ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཞུ་འདོད་བྱུང་། དེའི་གི་གསལ་བཤད་དེ་ཞུས་ཚར་བའི་གི་རྗེས་ལ་ཡང་བརྗོད་གཞི་དངོས་ཀྱི་ཐོག་ནས་མར་འགྲོ་ཡ་ཡིན་དུས། བརྗོད་གཞི་དངོས་དེ་དེ་རིང་སྐུ་ཞབས་མ་བཅར་རང་བཅར་གྱི་སྐོར་ལ་ཡ་ཕྲན་བུ་ཅིག་དཔྱད་ཞིབ་བྱས་ཡིན། སྐུ་ཞབས་མ་བཅར་རང་བཅར་ཟེར་ན་ད་རྣམ་པ་ཚོ་ཕལ་ཆེར་མཁྱེན་ཚར་ཡོད་ཀྱི་རེད། སྐུ་ཞབས་མ་བཅར་རང་བཅར་ཟེར་ན་མ་ཟེར་ན། དེ་ནི་ཨ་རིའི་ནིའུ་ཡོག་ལ་གནས་བཞུགས་ཀྱི་ཐུབ་བསྟན་ཐོགས་མེད་ཀྱི་སྐོར་དེ་ཡིན། ཐུབ་བསྟན་ཐོགས་མེད་ཀྱིས་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་གི་ད་ཡུ་ཊུབ་སྒང་ལ་ཡ་སྐད་ཆ་བཤད་བསྡད་མཁན་ཅིག་ཆགས་ཡོད་རེད། ཁོ་རང་གི་ཡུ་ཊུབ་སྒང་ལ་ཡ་བརྙན་བླུག་ཡ་འགོ་བཙུགས་ཡ་འདྲ་དེ། སྤྱི་ལོ་2013ཟླ་བ་8པའི་ཚེས་21ཉིན་ཀ་ལ་ཡ་བརྙན་དང་པོ་དེ་ཡུ་ཊུབ་ནང་བླུགས་ཤག་ཨ་ནི་བརྙན་དེ་ཡང་ཅིག་སེམས་ཅན་ཕག་པ་འདྲ་བོ་དེ་འདྲའི་འགྲོ་དེ་ཀྱང་བརྙན་ཅིག་བླུགས་བྱས་ནས་འགོ་བཙུགས་ཤག་དེ་ཁོ་རང་རྒྱུ་མཚན་ག་རེ་ཡིན་ན། དེ་འདྲ་ཡིན་དུས་ད་ལྟ་བར་དུ་ཁོ་རང་གི་ངོས་ནས། ཡུ་ཊུབ་ཀྱི་ནང་ལོགས་ལ་ཡ་ད་བརྙན་བི་ཌི་ཡོ་97ཡར་བླུགས་ཤག་ཨབ་ལོཌ། བི་ཌི་ཡོ་97ཨབ་ལོཌ་བྱས་ཤག་བི་ཌི་ཡོ་97ལ་ཡ་ཁོ་གིས་སྐད་ཆ་ག་ཚོད་བཤད་ཤག་ཟེར་ལབ་པ་ཡིན་ན། སྐར་མ་2771་སེ་ཀེན་45། སྐར་མ་2771་སེ་ཀེན་45་ཡུ་ཊུབ་ནང་ལ་ཁོས་སྐད་ཆ་བཤད་ཤག་ད་ལྟ་ང་ཚོ་སྤྱི་ཚོགས་དྲ་ལམ་ལ་ཡ་ཡུ་ཊུབ་ཀྱི་ནང་ལོགས་ལ་ཡ་བརྙན་ག་ཚད་བླུགས་ཡོད་མེད་དང་། ཨ་ནི་དངུལ་ག་ཚད་བཟོ་གི་ཡོད་མེད་དང་། དེ་འདྲའི་ལྟ་ས་གི་དྲ་རྒྱ་ཅིག་ཡོད་རེད། རྣམ་པ་ཚོས་བལྟས་ན་འགྲིག་གི་ཡོད་རེད། ཡུ་ཊུབ་ཀྱི་ཨ་ནི་ཡུ་ཟར་ནེམ་དེ་ཕར་བླུགས། ཨ་ནི་བལྟས་པ་ཡིན་ན་ལྟ་ཆོག་ཡ་ཅིག་རེད། ལོ་གཅིག་ལ་ཡ་ཁོ་རང་གི་ཌོ་ལར་1000་ལྷག་ག་ཅིག་ད་བཟོ་གི་ཡོད་པའི་གི་གནས་སྟངས་རེད། 2013་ནས་བརྩིས་པ་ཡིན་ན་ལོ་བདུན། ལོ་བདུན་ལ་ཡ་ཌོ་ལར་7000། ཌོ་ལར་7000་གི་དོན་དག་ལ་ཡ་སོ་སོའི་མི་རིགས། རྒྱལ་ཁབ། དབུ་ཁྲིད། བཙོང་ཐུབ་ས་རེད་པས། དེ་བཙོང་མཁན་གྱི་མི་དེ་གིས་ངོས་འཛིན་ག་འདྲ་བྱེད་དགོས་ས་རེད། དེ་གནས་སྟངས་གཅིག་རེད། དེ་འདྲ་ཡིན་དུས་ཁོ་རང་ཆ་བཞག་པ་ཡིན་ན། ཨ་ནི་དངོས་གནས་བྱས་ན་བོད་གཞུང་ལ་ཡ། ཨ་ནི་ཅིག་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་ཅིག་མ་གཞི། བོད་གཞུང་ལ་ཡ་ཅིག་ག་དུས་ཡིན་ན་སྐྱོན་བརྗོད་དང་ཟུར་ཟ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་རང་ནིའུ་ཡོག་ལ་ཕེབས་བྱས་ནས། ཨ་ནི་ད་ཁོ་རང་རྣམ་རྒྱལ་གྲྭ་ཚང་གི་ཨ་ནི་གྲྭ་པ་བྱས། དེ་ནས་ཨ་ནི་སེར་མགོ་མ་ཐོན་ནས་ག་ལེ་ག་ལེ་ནིའུ་ཡོག་ལ་སླེབས། ནིའུ་ཡོག་ལ་སླེབས་པའི་སྐབས་ལ་ཡ་དེ་ནས་ད་ལྟ་དཔལ་འབྱོར་བཀའ་བློན་ཨ་མདོ་བཟོད་པ་རྒྱ་མཚོ་གིས་དགོངས་པ་ཆེ་བཞེས་བྱས་བྱས་ནས་ཁོ་རང་གི་ཡབ་དམ་པ་ཨ་ནི་ཨ་མདོ་ཤ་བོ་ལགས་སྐུ་ལུས་གང་དེ་ཧ་ལམ་ད་རང་བདེན་ཚོགས་ཆུང་ལ་ཡ་ཞབས་ཞུ་བསྒྲུབས་ནས་ལྷག་བསམ་ཟོལ་མེད་ཀྱི་ཨ་ནི་ཞབས་ཞུ་བྱས་ཡོད་པའི་གི་ད་ཡབ་དམ་པའི་གི་ངོ་ལ་བལྟས་བྱས་ནས་དེ་ནི་ཁོ་རང་ལ་ཡ་ནིའུ་ཡོག་ལ་ཡོད་པའི་གི་Tibetan Kitchen་དེ་གོང་ཁེ་བའི་ངང་ནས་ཁོ་རང་ལ་ཡ་བཤུགས་པ་རེད། དེ་འདྲ་ཡིན་དུས་དེའི་གི་རྩིས་རྔ་ཡང་ད་ཡག་པོ་ཅིག་དྭངས་མ་ཐུབ་བྱས་བྱས་ནས་གྲོས་ཚོགས་ནང་ལ་ཡ་ལངས་བསྡད་པའི་གནས་སྟངས་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གིས་ཨ་ནི་ཅིག་བོད་གཞུང་ཟེར་དགོས་རེད་པས། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་དངོས་གནས་བྱས་པ་ཡིན་ན་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་བཀའ་དྲིན་ལ་བསམ་ཤེས་བྱེད་དགོས་ཡ་ཅིག་སྤྱིར་བཏང་གི་བོད་པ་ཅིག་ཡིན་པའི་ཆ་ནས། བུ་མོ་ཅིག་ཡིན་པའི་ཆ་ནས་བོད་མི་མང་གི་སྒྲིག་འཛུགས་བོད་གཞུང་ག་རེ་ཟེར་བ་ཡིན་ན་འདི་ལ་ཡ་ཕྱར་གྲུ་མཉམ་འདེགས་ཨུ་ར་པང་འདེགས་ཞུ་དགོས་ཡ་དེ་ལྡོག་ཏུ་མེད་པའི་འགན་འཁྲི་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་གི་བརྙན་99་སྐར་མ་2771་དང་སེ་ཀན་24་སྐད་ཆ་བཤད་བཞག་པའི་བརྒྱུད་རིམ་ནང་ལོགས་ལ་ཡ་བལྟས་པ་ཡིན་ན། 10% only། བརྒྱ་ཆ་ནི་10་གཅིག་པོ། ཨ་ནི་གཅིག་དོལ་རྒྱལ་ཚོགས་པ་དང་དེ་འདྲའི་གི་སྐོར་ལ་བཤད་བཞག་པ་གཅིག་རེད། 90%། བརྒྱ་ཆ་90་ཐམ་པ་དེ་བོད་གཞུང་ལ་ཡ་ཁ་གཏོང་བཏང་བཞག་ཆོག་བོད་མི་མང་ལ་ཡ་ཁ་གཏོང་བཏང་བཞག་ཆོག་བོད་མིའི་སྒྲིག་འཛུགས་ལ་ཁ་གཏོང་བཏང་བཞག་ཆོག་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་དེ་ཚོ་ལ་ཡ་ཁ་གཏོང་བཏང་བཞག་ཆོག་ཟུར་ཟ་དང་སྐྱོན་བརྗོད། མ་ཉེས་ཁ་གཡོག་དེ་ཡང་ཁ་ལ་ཡ་དྲང་བདེན་འཁྱེར་བྱས་ནས། དོན་དག་སོ་སོའི་གཞུང་སོ་སོའི་དབུ་ཁྲིད་དེ་ལ་ཡ་རྡོག་རོལ་དང་དེ་ལ་ཡ་མར་འཐེན་ཡ་དང་གཅིག་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་དགྲ་དགའ་གཉེན་སྡུག་གི་སྐད་ཆ་རྐྱང་རྐྱང་བཤད་བྱས་ནས་ད་ལྟ་བར་དེ་འདྲ་ཞིག་ལྷག་ཡོད་རེད། དེ་བསྡད་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས། མི་དེའི་རིགས་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སུས་ཀྱིས་སྡིངས་ཆ་སྤྲད་དགོས་རེད། དྲ་ལམ་ཁག་ལ་མུ་མཐུད་ནས་སྐད་ཆ་བཤད་ཡག་གི་བློ་སྟོབས་ཟེར་ན་མི་འདུག་མུ་མཐུད་ནས་ཨུ་ཚུགས་བྱས་ནས་བཤད་བསྡད་ཡ་དེ་ གཅིག་ནས་ད་ཁོ་རྒྱབ་ལྗོངས་ལ་ཡ་ཨ་ནི་ཅིག་གནས་ཚུལ་ཆེན་པོ་ཅིག་ཡོད་སྲིད་པ་ཅིག་རེད། ད་ང་ཚོ་མིག་མཐོང་ལག་ཟིན་གྱི་མཐོང་བསྡད་ཀྱག་དེ། དེ་ལ་ཡ་རྗེས་འདེད་བཏང་བསྡད་མཁན། ཁོ་གི་སོ་ཤལ་མི་ཌི་ཡ་ལ་རྗེས་འདེད་བཏང་བསྡད་མཁན། ཡུ་ཊུབ་ཀྱི་ཅེ་ནལ་ཡིན་ན་ཡང་རེད། ངོ་དེབ་ཀྱི་ཅེ་ནལ་ཡིན་ན་ཡང་རེད། དེ་ལ་ཡ་རྗེས་འདེད་བཏང་བསྡད་མཁན། ད་གིན་ཡུ་ཊུབ་ནང་ལ་4000་དང་ཏོག་ཙམ་ཅིག་འདུག་བ། དེ་གིས་དེ་གིས་ཁོ་ལ་ཡ་སྡིངས་ཆ་སྤྲད་བསྡད་ཡོད་རེད། དེ་གིས་དེ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། བསམ་བློ་གཏོང་དགོས་ཀྱི་ཡོད་རེད། ཁོ་རང་གིས་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་བསམ་བློ་ཅིག་བཏང་བྱས་ནས་ཁ་ནང་ལ་ཤོར་ནས་བསམ་བློ་ཅིག་གཏོང་གི་དུས་ཚོད་སླེབས་ཤག་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོ་རང་གི་མི་ཚེ་ལ་བསམ་བློ་མ་བཏང་ད་ཁོ་རང་གི་ཡབ་དམ་པ་ཨ་མདོ་ཤ་བ་གི་གདོང་པ་ལ་ཅིག་བལྟས་བྱས་ནས་བསམ་བློ་ཅིག་གཏོང་དགོས་རེད་པ། ཁོ་རང་གི་ཡབ་དམ་པ་གིས་ལྷག་བསམ་ཟོལ་མེད་ཀྱི་ཆོས་འབྱུང་གང་ཅི་རང་ནུས་གང་ལྕོགས་ཀྱིས་བོད་མི་མང་དང་སྐྱབས་མགོན་རིན་པོ་ཆེ་ལ་དབུ་འཕང་བསྟོད་ཞུས་ཡོད་རེད་པ། ད་ཁོ་རང་གིས་ཞབས་འདྲེན་འདི་འདྲ་ཞུས་བསྡད་པ་ཡིན་ན་ཡབ་དམ་པ་ཡིན་ན་ཡང་རྣམ་ཤེས་ཀྱི་ཅིག་བཟོས་ཡོད་ན་གཟིགས་བསྡད་ཡོད་རེད་པ་ཡ། དགོངས་པ་བཞེས་དགོས་འདུག་བ་སྙིང་རྗེ། ང་ཚོ་བོད་པའི་ཐ་སྙད་ལ་ཡ་རྒྱལ་ཚོང་བ་ཟེར་གྱི་ཡོད་རེད། རྒྱལ་ཁབ་བཙོང་མཁན། ཕྱི་འཇམ་ནང་རྩུབ་གྲོ་དེ་འདྲ་བ། སྤུ་ཕྱི་རོལ་ལ་མི་བྱེད་ནང་ལ་བྱེད་བསྡད་མཁན། སྐད་ཆ་དེ་ཁ་ཤས་གོ་མེད་ལ་ཐང་། འབྲོག་པ་གི་གཏམ་དཔེ་འདྲ་ཅིག་རེད། རླུང་གི་སྐབས་ལ་ཡ་ཆ་བཞག་པ་ཡིན་ན། མི་སྡུག་ཤོས་འདྲ་དེ། ཨ་ཁུ་ཁྲོ་ཐུང་བརྩི་གི་ཡོད་རེད། ལོ་རྒྱུས་དེའི་ནང་ལ། ཨ་ཁུ་ཁྲོ་ཐུང་ཟེར་ཡ་དེ་ལོ་རྒྱུས་དེའི་ནང་ལ་ག་རེ་རེད་ཟེར་ན། ཕྱི་འགོང་ནང་གཙང་བྱེད་མཁན་རེད། གང་ལྟར་ཀྱང་ནང་གི་ཨ་ནི་ཅིག་གནས་ཚུལ་འདྲ་བོ་དེ་འདྲའི་ག་རེ་རག་པ་ཡིན་ན་ཡ། རྒྱལ་ཁབ་ཕྱི་ལ་ཡ་བཤད། ཨ་ནི་ནང་ལ་ཡ་དཔེ་དེ། སྐབས་དེ་དུས་ཙམ་པ་ལ་ཡ་དཔེར་ན་ད་གེ་སར་ཟེར་ན་ཇོ་རུ་ཟེར་ན། དབུ་ཁྲིད་དེ་འདྲའི་དེ་ལ་ཡ། དེ་ནི་མགོ་གཡོག་མགོ་སྐོར་ག་ཚད་བྱེད་ཐུབ་ཐུབ། ཁ་རྡུང་ག་ཚད་གཏོང་ཐུབ་ཐུབ། དེ་འདྲའི་དེ་ཉིད་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་རིང་ཁོ་གི་གནས་སྟངས་འདྲ་དེ་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོ་བོད་པའི་ཐ་སྙད་ལ་ཡ་རྒྱལ་ཚོང་བ། རྒྱལ་ཁབ་བཙོང་མཁན། རྒྱལ་ཚོང་བ་ཟེར་དེ་དང་མི་དེ་རིགས་དེ་ཆགས་ཡོད་རེད། ངའི་ངོས་ནས་དེ་ངོས་འཛིན་གསལ་བོ་བྱས་ནས་ཞུ་གི་ཡོད། དེ་རེད། དེ་འདྲ་ཡིན་ཙང་། དེ་རིང་ངེད་ཀྱིས་ཁོ་གི་སྤྱི་ཚོགས་དྲ་ལམ་ཡུ་ཊུབ་ཀྱི་ཅིག་གནས་སྟངས་ཟེར་ན་ཉམས་ཞིབ་ཆུང་ཆུང་ཅིག་བྱས་པའི་གྲུབ་དོན་འདྲ་དེ་ག་རེ་གྲུབ་ཡོད་རེད་ཟེར་ན། གང་ལྟར་ཁོ་རང་ཁ་ནང་ལ་མ་ཤོར་ནས་ཕྱི་ལ་ཤོར་བསྡད་མཁན། གཞུང་དང་སྒྲིག་འཛུགས་ལ་ཡ་ཁ་བཏང་བསྡད་མཁན། བསམ་བློ་དེ་མ་ཤེས་མེད་མཁན་གྱི་མི་ཞིག་ཡིན་པ་ངས་ར་སྤྲོད་གསལ་བོ་བྱས་ནས་ཞུས་ཡོད། ཁོ་རང་གིས་ནམ་རྒྱུན་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་ལ་ཁོས་སྐད་ཆ་ག་དུས་བཤད་པ་ཡིན་ན་མི་མང་གི་བསམ་ཚུལ་རེད། ཁོས་གི་མི་མང་ཟེར་དེ་གི་ཚིག་དེ་གི་གོ་དོན་ལོན་གི་མེད་པ་ཡིན་ན་ངས་ཧ་མི་གོ། མི་མང་ཟེར་དེ་གི་ང་ཚོ་བོད་པའི་ཐ་སྙད་ནང་ལ་མང་ཚིག་ཟེར་དེ་སྦྱར་གི་ཡོད་རེད་པ། མི་གཅིག་གི་བསམ་ཚུལ་དེ་མི་མང་གི་བསམ་ཚུལ་ཆགས་ཀྱི་ཡོད་རེད་པས། ཡང་ན་ཁོ་རང་གི་མི་མང་ཟེར་ཡ་ཁོའི་སྐད་ཆའི་བསམ་ཚུལ་ཚང་མ་མི་མང་གི་བསམ་ཚུལ་ཡིན་པའི་ཁོའི་དཔང་རྟགས་ཅིག་སྟོན་དང་ང་ལ། འགྲེལ་བཤད་ཅིག་རྒྱག་དང་། ངེད་ཀྱི་ད་ལྟ་སྐད་ཆ་བཤད་ཡ་དེ་ངེད་ཀྱི་བསམ་ཚུལ་ཡིན། ངའི་ལུས་ངག་ཡིད་གསུམ་དེ་ངས་ཤེས་ཀྱི་ཡོད། མི་མང་གི་བསམ་ཚུལ་གང་ཡང་མེད། ཁོས་གི་ག་དུས་མ་བྱས་རང་བྱས་ཐུག་ནས་སྐད་ཆ་བཤད་པ་ཡིན་ན་བསམ་ཚུལ་ཚང་མ་མི་མང་གི་བསམ་ཚུལ་རེད་ཤག་མི་མང་གི་སྐད་ཆ་རེད་ཤག་ཁོ་མི་མང་གི་གོང་གི་སྐད་ཆ་དེ་ཚོ་གི་བརྒྱུད་རིམ་དང་དེའི་གི་གྲུབ་དོན་དང་། ཁ་ག་བ་ལ་ཤོར་ནས་སྐད་ཆ་བཤད་འདུག་དགྲ་དགའ་གཉེན་སྡུག་གི་སྐད་ཆ་དེ་གི་དེ་བསམ་བློ་བཏང་དང་། ཁོའི་སྐད་ཆ་དེ་མི་མང་གི་སྐད་ཆ་མཚོན་ཐུབ་པ་ཅིག་འདུག་པས། ཁོ་གི་མི་མང་ཟེར་ཡ་དེ་མི་མང་དེ་སུ་ལ་ཡ་སྦྱར་གི་ཡོད། བོད་མི་མང་ལ་སྦྱར་གི་ཡོད་པས། ཡང་ན་ཅིག་ཆོལ་ཁ་བྱེ་བྲག་པ་ཅིག་མི་མང་ལ་སྦྱར་གི་ཡོད་པས། ཡང་ན་ལུང་ཚན་བྱེ་བྲག་པ་ཅིག་མི་མང་ལ་སྦྱར་གི་ཡོད་པས། ཡང་ན་ནིའུ་ཡོག་མི་བོད་པ་བོད་རིགས་མི་མང་ལ་སྦྱར་གི་ཡོད་པས། གསལ་བོ་བྱས་ཤོག་ཁྱོད་རང་སྐད་ཆ་དེ། མི་མང་ཟེར་དེ་ཁྱོད་ག་ཅི་ནས་བེད་སྤྱོད་གཏོང་གི་ཡོད། ག་འདྲ་སེ་གཏོང་གི་ཡོད། དེ་བཏང་ཡག་གི་གདེང་ཚོད་དང་བློ་སྟོབས་དང་དེའི་སྤོབས་པ་དེ་ག་རེ་ཡོད་ཁྱོད་ལ། དེ་དྲི་བ་ཅིག་དྲི་འདོད་བྱུང་སོང་། དེ་དང་ཆབས་ཅིག་ཏུ། ངོ་དེབ་ཀྱི་ཐོག་ལ་ཡ་མིང་རྫུན་མ་དང་པར་རྫུན་མ་བཞག་བྱས་ནས་དྲ་འབུ་མང་པོ་ཅིག་ཧ་ཅང་གི་ཐལ་དྲགས་པའི་གི་ཞབས་ཞུ་སྤེལ་བསྡད་མཁན་གྱི་མང་པོ་ཅིག་འདུག་དེ་གི་དེ་ངས་ད་ལྟ་ཉམས་ཞིབ་ཏུ་མ་སོང་ན་ལྟ་དང་ལྟ་བཞིན་པ་ཡིན། དེ་གི་གྲུབ་དོན་ག་རེ་ཡོད་མེད་དེ་ངས་བརྙན་ཐུང་རྗེས་མ་ཅིག་ནང་ལོགས་ལ་ཡ་ཐེར་འདོན་ཟེར་ན་མི་འདུག་ཁོ་གི་ངོ་སྟངས་དང་། ཁོ་གི་ད་ལྟ་བར་དུ་བྱེད་ལུགས་བྱེད་སྟངས་དང་། དེ་གི་དེ་ངས་མང་པོ་ཅིག་བརྟག་བྱས་ནས་བཞག་གི་ཡོད། ཞུ་ཡ་གི་འཆར་གཞི་དང་དེ་འདྲ་ཡོད། དེའི་རྣམ་པ་ཚོས་ཐུགས་སྣང་གནང་རོགས་བྱེད། དེ་རིང་གི་སྐད་ཆ་བཤད་ཡ་གི་ད་ཅིག་ལེ་ཚན་འདི་མ་སོང་ན་སྐུ་ཞབས་མ་སྐྱ་རང་ཅག་གི་སྐོར་ལ་ཡ་ཐུང་ཐུང་ཅིག་བཤད་པ་དེ་ཡིན། རྒྱས་བཤད་བྱེད་དགོས་པ་ཡིན་ན་ད་མང་པོ་ཞེ་པོ་ཅིག་ཁོ་བཙོག་པ་ཡིན་དུས་བཙོག་པ་བསྔོགས་པ་ཡིན་ན་ད་ག་ཚོད་དོན་དོན་ར་ཅིག་རེད་པ། འཇིག་རྟེན་གྱི་ཆོས་ཉིད་ར་ཅིག་རེད་ཤག་ཡིན་པ་ཡིན་ན་ཡང་མང་པོ་བསྔོགས་མ་དགོས་པའི་ཐོག་ནས། ཁོ་རང་གི་གནས་བབ་འདྲ་དུ་མ་སོང་ན་ངོ་གདོང་འདྲ་དུ་མ་སོང་ན་ངོ་འཕྲོད་པ་ཅིག་བྱས་ཡོད་བསམ་པ་ཅིག་ཡོད། རྣམ་པ་ཚོས་དེ་ལྟར་དུ་ཨ་ནི་བསམ་བློའི་དཔྱད་ཞིབ་ལ་ཡ་བཞག་རོགས་གྱིས།